གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རང་ཉིད་དམན་ས་ལ་བཟུང་བ་ཡིན་ན་ང་རྒྱལ་གྱི་བློ་ཤུགས་ཆུང་དུ་འགྲོ་རྒྱུ་ཡིན་པའི་སྐོར་ས་ག་ཟླ་བ་གི་ཚེས་15ཉིན་བཀའ་གནང་འདུག། ཨོ་སི་ཀྲེ་ལི་ཡ་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་གཏམ་བཤད་ཀྱི་ལས་རིམ་ལ་རྒྱ་ནག་གཞུང་གིས་བཀག་འགོག་ཐབས་ཤེས་བྱེད་བཞིན་ཡོད་འདུག། འཛམ་གླིང་གི་ས་ཕྱོགས་གང་ས་ལ་བོད་མི་ཚོ་ས་ག་ཟླ་བ་གི་དུས་ཆེན་དང་འབྲེལ་ནས་བོད་མི་ཚོ་ཆོས་ཕྱོགས་ཀྱི་དགེ་སྒྲུབ་ཀྱི་བྱ་བ་སྤེལ་བཞིན་ཡོད་པ་རེད། དེ་རིང་རབ་བྱུང་17བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོ་བོད་ཟླ་བཞི་བ་གི་ས་ག་ཟླ་བ་ཚེས་17དང་སྤྱི་ལོ་2023ལོ་ཟླ་དྲུག་པ་གི་ཚེས་6རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རང་ཉིད་དམན་ས་བཟུང་བ་ཡིན་ན་ང་རྒྱལ་གྱི་བློ་ཤུགས་ཆུང་དུ་འགྲོ་རྒྱུ་ཡིན་པའི་སྐོར་ས་ག་ཟླ་བ་གི་ཚེས་15ཉིན་བཀའ་སློབ་གནང་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ་སྐུ་མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་ཀྱི་ས་ག་ཟླ་བའི་ཚེས་པ་15ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། དགེ་བཤེས་གླང་རི་དམ་པ་མཆོག་གིས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་ནི་དམན་ས་བཟུང་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་སོང་། ཞེས་སོ་སོའི་མིང་སྐམ་པོ་རུ་ཅིག་དང་ཞིག་སློབ་གཉེར་འོ་སུ་ཡོད་པ་ཡིན་ན་ཨེ་ནི་དེ་འདྲའི་གི་ཐོག་ནས་ང་རྒྱལ་བྱས་ནས་ང་གཅིག་ཡིན་བསམ་ནས་དྲན་བསྡད་ན་ཨེ་ནི་འདི་སོ་སོ་གྱོང་རག་གི་རེད། ད་ལྟ་དམན་ས་གོང་མའི་གདན་ས་ཡིན་ཟེར་ཡ་འདི་དངོས་གནས་རེད། རྟག་ཏུ་བའི་དམན་ས་བཟུང་། ཨེ་ནི་གྱོང་པོ་བྱེད་ས་འདི་རང་རྒྱུད་ཀྱི་ཉོན་མོངས་ལ་གྱོང་པོ་བྱེད་པ་རེད། ཉོན་མོངས་ཀྱི་གཞན་དབང་ལ་ནམ་ཡང་མི་གཏོང་བ། ད་ཉོན་མོངས་ཡང་མགོ་འབུར་འབུར་བྱེད་ཡོད་ན་དེ་ལ་ཡང་གཉེན་པོ་བསྟེན་ནས་འགྲོ་ཡ་ཅིག་ད་དེ་ནི་བཅོམ་ལྡན་འདས་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད་སེམས་རྒྱུད་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ལ་ཡང་མགོ་བཤགས་ག་འདྲ་ཞུ་དགོས་ཀྱི་ཡོད་མེད་དེ་ད་བཅོམ་ལྡན་འདས་དང་། བཅོམ་ལྡན་འདས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་མཁན་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡིས་དེ་གི་ཧ་ལས་པ་ཅིག་ཡག་པོ་གསུང་གི་འདུག་བ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བློ་སྦྱོང་ཚིག་བརྒྱད་མའི་བཀའ་ཁྲིད་གནང་བའི་སྐབས། ནང་གི་དགྲ་བོ་ངོ་མ་དེ་ཉོན་མོངས་པ་ཡིན་པ་དང་། འགྲོ་བ་མི་གཅིག་པ་ཡིན་ནའང་མང་པོ་ཞིག་ལ་དཀའ་ངལ་མང་དག་ཅིག་འཕྲད་མུས་ཡིན། འགའ་ཤས་ལ་སེམས་ཀྱི་དཀའ་ངལ་གྱི་རྐྱེན་གྱིས་སྡུག་བསྔལ་ཡོང་གི་ཡོད། གཙོ་བོ་སོ་སོའི་བསམ་བློ་དང་ཀུན་སྤྱོད་ལ་རག་ལས་ཡོད་པ་དང་། གཞན་གྱིས་རང་ལ་ཕྲག་དོག་དང་འགྲན་སེམས་སྐྱོན་བརྗོད་བྱས་པའི་སྐབས། ཁོང་ཁྲོ་ལངས་ཏེ་ཡ་ལན་མ་བྱས་པར་སོ་སོ་དམན་སར་བཟུང་སྟེ་སྙིང་རྗེ་ཉམས་ལེན་བྱེད་དགོས་པའི་གལ་གནད་སྐོར་བཀའ་གནང་སོང་། ཞེས་ངས་ངོ་ཤེས་པའི་རྒྱ་མི་གུང་ཁྲན་གྱི་འགོ་ཁྲིད་དེ་འདྲས་ངས་ངོ་ཤེས་པ་བྱས། ནང་ཚགས་ཞེ་དྲག་བྱེད་ཀྱི་ཡོད། ད་བ་དེ་ཚོའི་གྲས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལ་སྣང་སྣང་བ་བྱས་ཡིན་དུས་ཙང་ནས་དམིགས་བསལ་གྱི་རྒྱུ་མཚན་འདུག་ག་ཕར་ཡག་པོ་ཞེ་དྲག་བྱས་པ་ཡིན་དུས་ཚུར་དེ་འདྲ་བྱེད་ཀྱི་བསམ་ནས་སེམས་ལ་ཡང་དམིགས་བསལ་གྱི་ཡང་ཁོ་ཅིག་རྒྱུ་མཚན་ཅིག་ཡང་ཅིག་ད་ནད་མ་ཁྱབ་པའི་རྒྱུ་མཚན་ཅིག་ཡོང་བསྡད་ཀྱི་འདུག་ག་ཡིན་ནའི་ད་དེ་ཡིན་དེ་ཁོ་རང་ཚོ་དེ་ཡིན་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། ཨེ་ནི་རྨོངས་པའི་དབང་གིས་ད་ད་ག་ནང་བཞིན་གྱི་ཅིག་འགྲེལ་བཤད་འདྲ་མི་འདྲ་ཕྱིན་ཅི་ལོག་གི་འགྲེལ་བཤད་དེ་འདྲ་གི་ཐོག་ནས་ཨེ་ནི་བློ་སྦུ་སུབ་དོག་པོ་བྱས་ནས་ད་ག་ད་སྐྱོན་མེད་པ་ལ་སྐྱོན་དུ་མཐོང་། ཡོན་ཏན་སྐྱོན་དུ་མཐོང་ནས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ནི་དེ་ཡི་དེ་ལ་ཡ། ལྷག་པར་དུ་ཡ་སྙིང་རྗེ་སྐྱེ་དགོས་ཡ་རེད། སྙིང་རྗེ་བསམ་པ་ཅིག་ང་དེ་ཡང་ད་སྙིང་རྗེ་རྒྱ་མི་གུང་ཁྲན་མང་པོ་ངས་ངོ་ཤེས་ཀྱི་རེད། ལྟ་བ་དེ་ཚོའི་གྲས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལ་སྐྱོན་བརྗོད་བྱས། ཨ་ནི་ང་རང་ལ་ཡང་སྐྱོན་བརྗོད་བྱས་ཡིན་ཙང་ནི་སྙིང་རྗེ་སྐྱེས་པ་མ་གཏོགས་དེ་ཁོང་ཁྲོ་ཟ་ཡ་རོ་ག་གེ་མི་འདུག་ད་སྙིང་རྗེ་རྨོངས་པའི་དབང་གིས་དེ་འདྲ་ཆགས་པ་རེད་བསམ་པ་ཅིག་དྲན་བསྡད་ཀྱི་འདུག། སྟོན་པ་བཅོམ་ལྡན་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་གཙོ་བོ་ནི། གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་བ་དེ་ཡིན་པས། ང་རང་ཚོས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་ཉམས་ལེན་གནང་དགོས་གལ་ཆེ། ཇི་ཙམ་གྱིས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་དེ་བས་སོ་སོར་བདེ་སྐྱིད་ཡོང་གི་རེད་ལ། གཉིད་ཀྱང་སྐྱིད་པོ་ཁུག་ཐུབ་ཅེས་བཀའ་གནང་སོང་། ང་རའི་ངོས་ནས་ཞོགས་ཀས་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། བྱང་ཆུབ་ཀྱི་སེམས་བསམ་བློ་ག་རུ་བཏང་ཡོང་དུས་ཨེ་ནི། མིག་ནས་མིག་ཞགས་འཁོར་ཡ་དང་མིག་ཆུ་ཐོན་ཡ་དེ་འདྲ་ཡོང་བསྡད་ཀྱི་འདུག། དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བློ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། བཅོམ་ལྡན་འདས་ཁོ་རང་གི་བསླབ་བྱ་མཐར་ཐུག་དེ་ བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཟེར་ད་དེ་བཅོམ་ལྡན་འདས་ཀྱི་བསླབ་བྱ་མཐར་ཐུག་རེད། དེ་དང་ཕྱོགས་མཚུངས་ནི་ས་ག་ཟླ་བའི་ཚེས་པ་15་ཉིན་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་མཆོག་གི་རྗེས་འབྲང་པ་ཚོ་ལ་ལྟ་བུ་མཚོན་པ་ཡིན་ན་ཧ་ཅང་གི་གལ་འགངས་ཆེ་བའི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་རེད། ཉིན་དེ་ནང་པ་ཚོ་ཡི་གི་ཞལ་འབེབས་འགྲོ་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་མང་དག་ཞིག་རྣམ་པ་འདྲ་མིན་གྱི་ཐོག་ནས་སྤེལ་གྱི་ཡོད་པ་རེད། གཤམ་ལ་ཡང་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ཞུ་བར་ཕེབས་པའི་མཇལ་བཅར་བ་ཁག་ཅིག་ལ་ཡང་མྱོང་ཚོར་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུས་པ་ཡིན། ད་ང་རང་དེ་ཡོང་བ་དེ་མ་ཎི་དུང་ཕྱུར་བསགས་ཡ། སངས་རྒྱས་ཅིག་མཇལ་ཁ་ཞུ་ཡས། འདི་མཉམ་པོ་ལ་ད་ལྟ་ང་ཤ་དེ་ང་རང་ད་མནའ་སྐྱེལ་སྤང་རྒྱུ་མེད། ད་བཞག་བཞག་ཡིན། སོ་སོ་ད་འཚོ་བ་ཅིག་སླེབས་བྱས་སོ་སོ་ལ་རྨ་ཅིག་བཟོས་ཏེ་འདི་གི་འཚོ་བ་སླེབས་ནི་ངས་རྨ་ཤ་དེ་བཞག་ཡིན། མནའ་སྐྱེལ་འདི་འདི་འདྲ་བྱེད་མེད་རང་ད་ག་བཞག་བཞག་ཡིན། ཨ་ནི་གཉིས་པ་དེ་ལ་ད་ང་ཚོ་ད་ལྟ་ས་ག་ཟླ་བ་ལ་ད་མི་དུང་ཕྱུར་འབུམ་འགྱུར་གྱི་དུས་ཟླ་བ་སོང་ཙང་ང་ཚོ་ད་ག་བྱ་བ་ག་རེ་བྱས་ནས་ཁ་ཚིག་གནས་ཚུལ་ཙམ་མི་ལ་མ་ཕོག་པ་ཅིག་དང་སེམས་པ་བཟང་པོ་བྱེད་ཐུབ་པ་ཅིག་དང་ཅིག་སོ་སོའི་འཇོན་པ་ལ་དཔག་པའི་སྐྱོ་བ་ཅིག་ལ་རོགས་པ་གང་བྱེད་ཐུབ་ཐུབ་ཆེ་ཆུང་ལ་དཔག་པའི་དེ་ཐབས་ཤེས་བྱེད་ཀྱི་ཡོད་ལགས། ལགས་ང་ཚོ་མོན་གྷོ་ནས་ཡིན། ང་ཚོ་ཚང་མ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བ་ཡོང་ཡིན། ས་ག་ཟླ་བ་དང་བསྟུན་ནས་ས་ག་ཟླ་བ་ལ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཡག་པོ་ཞུ་གནང་སོང་། ད་སེམས་བཟང་པོ་དང་ག་རེ་ན་ད་སེམས་པ་འགྱུར་བ་དེའི་ཆེད་དུ་དཔེ་ཡག་པོ་གནང་སོང་། ང་ཚོ་མཇལ་ཁ་དཔེ་ཡག་པོ་རག་སོང་། ད་ས་ག་ཟླ་བའི་དུས་ཆེན་འདིའི་ཉིན་མོ་དེ་ལ་ར་ཨ་ནི་ད་སྤྱིར་བཏང་ང་རང་འགྲོ་ཆ་མཚོན་པ་ཡིན་ད་ག་རེ་བྱེད་ཀྱི་ཡོད་ལབ་ན་ཨ་ནི་དེའི་གཙུག་ལག་ཁང་ལ་ཅིག་མ་ཎི་དུང་སྒྲུབ་བསགས་ཡས་ཅིག་བྱས་ར་ཨ་ནི་གཙུག་ལག་ཁང་ནང་ལོགས་ལ་སྐོར་ར་འགྲོ་ཡས་ཨ་ནི་དེའི་བར་ཐག་དེ་ལ་ཨ་ནི་མཉམ་དུ་ལ་ངེད་ཀྱི་ཧབ་ཏ་གཅིག་གི་རིང་ལ་ཨ་ནི་ཤ་སྤངས་ཡིན་ར། ད་གཙོ་བོ་འོ་དེ་གཅིག་པོ་ཡིན། ད་ང་ཡི་ལོ་མང་པོ་ཅིག་ཨ་ནི་ཡ་ས་ག་ཟླ་བ་གི་བཏང་ཡ་གི་དེ་གོ་སྐབས་ཅིག་རག་མ་སོང་། ད་ད་ལོ་ཡ་ང་ཚུར་སླེབས་པ་དང་ང་ཚོ་ནང་མི་མཉམ་དུ་ལ་ཆ་ཚང་ཅིག་མཉམ་དུ་ལ་ཡ་ས་ག་ཟླ་བ་དེ་ཨ་ནི་དུ་མཆོད་མཇལ་བྱེད་ཡ་ད་དེ་འདྲ་གི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་སོང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ནང་མི་གསུམ་གི་ག་རེ་ད་ས་ག་ཟླ་བ་ལ་ཡ་དམིགས་བསལ་གི་ག་རེ་ཡིན་ལབ་ན་ཞེ་པོ་ཞེ་པོ་དེ་བྱེད་ཐུབ་མི་འདུག་སྟེ་ད་ཤ་མ་ཟ་ཡ་དང་། ཅེས་མི་ལ་ཡ་སྦྱིན་པ་བཏང་ཡ་དང་། ད་སྐྱག་རྫུན་བཤད་ཡ་དེ་ཉུང་ཉུང་བཤད་ཀྱི་ཡོད་པ་ན་ཉུང་དུ་བཏང་ཡ་དང་། ཨ་ནི་བྱམས་སྙིང་རྗེ་སྐུ་མདུན་གྱིས་གསུང་གི་ཡོད་རེད། ད་བྱམས་སྙིང་རྗེ་ཞེས་ཨ་ནི་རང་གཞན་རང་རྒྱལ་དེ་ཨ་ནི་ཏོག་ཙམ་ཉུང་དུ་བཏང་ཡ་དང་དེ་འདྲ་གི་འབད་རྩོལ་མང་པོ་ཞིག་འདུག་སེ་བྱེད་ཀྱི་ཡོད་ལ། གཞན་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་བསྐྱེད་ཀྱི་ཆོས་འབྲེལ་མཛད་པའི་སྐབས་ལ་ཡ། སེམས་པ་བཟང་པོ་བྱེད་དགོས་པ་དང་ལྷག་པར་དུ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་གལ་ཆེ་བའི་སྐོར་བཀའ་སློབ་ཕེབས་སོང་ལ། ཨ་ནི་ལྷག་པར་དུ་ས་ག་ཟླ་བའི་ཨ་ནི་ཚེས་པ་15་ཉིན་མོ་དེ་ལ་ཡ་ཨ་ནི་དགེ་བ་ལས་བྱས་པ་ཡིན་ན་དགེ་བ་འབུམ་ལ་ཡ་འགྱུར་གྱི་ཡོད་པ་བཤད་སྲོལ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྙན་སྒྲོན་ཞུ་གི་ཡོད། ཨོ་སི་ཀྲེ་ལི་ཡ་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་གཏམ་བཤད་ཀྱི་ལས་རིམ་ལ་རྒྱ་ནག་གཞུང་གིས་དགག་པ་བརྒྱབ་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རིང་མིན་སྤྱི་ཟླ་6་པའི་ཚེས་17་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨོ་སི་ཀྲེ་ལི་ཡའི་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་པ་དང་། ཨོ་གླིང་རྒྱལ་ཡོངས་གསར་འགོད་མཐུན་ཚོགས། National Press Club of Australia གིས་གདན་ཞུས་ལྟར། འདི་ཚེས་20་ཉིན་སྲིད་སྐྱོང་མཆོག་གིས་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས་དང་འབྲེལ་བའི་བརྗོད་གཞིའི་ཐོག་གཏམ་བཤད་སྤེལ་རྒྱུའི་ལས་རིམ་གོ་སྒྲིག་ཞུས་འདུག་ཀྱང་། ཁུལ་དེར་ཆགས་པའི་རྒྱ་ནག་གཞུང་ཚབ་ཁང་གིས་ཨོ་གླིང་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱིས་ཁ་བྲལ་གྱི་ལས་འགུལ་སྤེལ་རྒྱུ་ཡི་སྡིངས་ཆ་སྤྲད་པ་དེར་ཕྱིར་འཐེན་བྱེད་དགོས་པར་དགག་པ་བརྒྱབ་འདུག། ཨོ་སི་ཀྲི་ལི་ཡ་དེ་ཨ་ནི་དམངས་གཙོའི་རྒྱལ་ཁབ་ཅིག་རེད། ཨ་ནི་རང་དབང་ལྡན་པའི་རྒྱལ་ཁབ་ཅིག་འདུག་ཙང་ནས་ཨ་ནི་འདི་ལ་ཅིག་རྒྱ་ནག་གཞུང་གི་ངོས་ནས་ཅིག་དམངས་གཙོའི་གི་ལུང་པའི་ནང་ལ་ཨ་ནི་ཅིག་རང་དབང་གི་གསར་འགོད་དང་དེ་ཚོ་ཐོག་ལ་དགག་པ་རྒྱག་ཡ་དང་དེ་ཚོ་ཐོག་ལ་ཅིག་ག་རེ་ཟེར་དགོས་རེད། ཨ་ནི་དགག་པ་བརྒྱབ་བྱས་ནས་དེའི་གང་ལྟར་སྐུ་ངོ་གི་གསུང་བཤད་ཕྱིར་འཐེན་ཡོང་ཡ་དང་དེ་འདྲ་ང་ཚོ་གིས་སེམས་ཁྲལ་གང་ཡང་མེད་ཅེས་ཞུ་ཡ་ཡིན། དེ་ཡང་ཁུལ་དེར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ཨོ་གླིང་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་མའོ་རིས་རེ་ལི་ལགས་དང་ཐུག་འཕྲད་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་གཏམ་བཤད་ལས་རིམ་ཕྱིར་བསྡུ་གནང་དགོས་པ་གསུངས་འདུག་པ་མ་ཟད། ཨོ་སི་ཀྲི་ལི་ཡ་ཡིས་རྒྱ་ནག་གཞུང་གི་ལངས་ཕྱོགས་ལ་སྣང་ཆུང་བྱས་ཏེ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འདི་ལྟ་བུ་ཡི་སྡིངས་ཆ་སྤྲད་དེ་ཁ་བྲལ་གྱི་ལས་འགུལ་སྤེལ་བཅུག་པར་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་བརྗོད་པའི་སྐོར། The Sydney Morning Herald ཞེས་པའི་གསར་ཁང་གིས་འདི་ཚེས་5་ཉིན་གནས་ཚུལ་སྤེལ་འདུག། They don't have the authority to order the media around in Australia the same way that they do in China. ཨོ་སི་ཀྲི་ལི་ཡ་ནི་རང་དབང་ལ་དགའ་ཞིང་དམངས་གཙོའི་རྒྱལ་ཁབ་ཞིག་ཡིན་པས། རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ནང་དུ་གསར་འགོད་ཀྱི་རང་དབང་བཀག་པ་ནང་བཞིན་ཨོ་གླིང་ནང་དུ་དེ་འདྲས་བྱེད་རྒྱུ་ཡི་ཐོབ་ཐང་དང་དབང་ཆ་མེད་ལ། དམིགས་བསལ་ཨོ་གླིང་རྒྱལ་ཡོངས་གསར་འགོད་མཐུན་ཚོགས་ནི་ཡང་དག་པའི་དམངས་གཙོའི་ལམ་ལུགས་དང་དེ་ཡི་ལྟ་གྲུབ་གཙོ་བོ་འཛིན་མཁན་གྲས་ཤིག་ཡིན་པ་འགྲེལ་བརྗོད་གནང་བྱུང་། ཨོ་གླིང་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱི་དྲ་ཚིགས་སྟེང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་མཛད་འཆར་དང་འབྲེལ་བའི་སྐོར་གནས་ཚུལ་སྤེལ་བའི་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཐུགས་དགོངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱ་ཞི་འགྲིག་ཡོང་ཐབས་གནང་གི་ཡོད་པ་གསལ་སྟོན་བྱས་འདུག་པ་དང་། ད་སྐབས་རྒྱ་ནག་གཞུང་གིས་བོད་དེ་མི་སེར་སྤེལ་ཡུལ་གྱི་ས་ཁུལ་ཞིག་ཏུ་བསྒྱུར་བཞིན་ཡོད་པའི་ཁར། བོད་ནང་ཕྲུ་གུ་80%ཙམ་རང་ཉིད་ཀྱི་ཕ་མ་དང་ཁ་བྲལ་བཏང་སྟེ། རྒྱ་ནག་གིས་བཙུགས་པའི་བཅའ་སྡོད་སློབ་གྲྭ་ཁག་ནང་གཏོང་གི་ཡོད་པ་སྐྱོན་བརྗོད་བྱས་འདུག། The Chinese embassy hasn't understood. ཨོ་གླིང་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གིས་ཨོ་གླིང་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱི་ལྟ་གྲུབ་དང་ངོ་བོ། དེ་བཞིན་དམངས་གཙོ་དང་འབྲེལ་བའི་ལངས་ཕྱོགས་བཅས་ཀྱི་ཐོག་རྒྱུས་ལོན་མེད་པ་གསུངས་ཤིང་། སྲིད་སྐྱོང་གི་གཏམ་བཤད་ལས་རིམ་དེ་བཞིན་ང་ཚོས་རེ་བ་ལྟར་འགྲོ་ངེས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ད་དུང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་རང་དབང་དང་ངོ་བོ་རྩ་མེད་བཟོ་ཐབས་བྱེད་མུས་ཡིན་པ་མ་ཟད། ལས་འགུལ་དང་དྲིལ་བསྒྲགས་སྣ་ཚོགས་ཤིག་སྤེལ་ནས། རྒྱལ་སྤྱིའི་སྟེང་བོད་དོན་དེ་བཞིན་ནུས་མེད་བཟོ་ཆེད་འབད་བརྩོན་བྱེད་མུས་ཡིན་པ་ཨོ་གླིང་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱི་དྲ་ཚིགས་སྟེང་འགོད་སྤེལ་བྱས་འདུག། གཞན་ཡང་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ཐོག་མར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནིའུ་ཛི་ལན་ནང་གཞུང་འབྲེལ་ཕྱོགས་ཕེབས་གྲུབ་པའི་རྗེས། སྤྱི་ཟླ་6པའི་ཚེས་17ནས་24བར་ཨོ་སི་ཀྲུ་ལི་ཡར་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་ཡིན་པའི་ཁྲོད། དང་ཐོག་སིད་ནི་ཁུལ་དུ་ཕྱོགས་ཕེབས་ཀྱིས་ཁུལ་དེར་མང་ཚོགས་ལ་གཏམ་བཤད་དང་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་གནང་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། རྒྱ་ནག་ནང་གྲི་ཞིག་གི་དོན་རྐྱེན་གྱི་སྐབས། བོད་ལྗོངས་སློབ་ཆེན་གྱི་སློབ་ཕྲུག་ཚོ་ལ་རྒྱ་རིགས་སློབ་ཕྲུག་ཚོ་གནོན་ཤུགས་སྤྲད་དེ་བོད་དོན་སྐོར་སྐད་འབོད་བྱེད་མི་ཆོག་པ་གི་ཚད་བཀག་བཟོ་མྱོང་ཡོད་པ་རེད། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་སྤྱི་ལོ་1989ལོར་སློབ་ཕྲུག་དང་ཤེས་ཡོན་པ་ཚོ་གིས་རྒྱ་ནག་གི་ཆབ་སྲིད་དམངས་གཙོ་གི་ལམ་ལུགས་སུ་བསྒྱུར་དགོས་པའི་ངོ་རྒོལ་ལས་འགུལ་ཤུགས་ཆེ་བརྩམས་ཏེ། ཡོངས་གྲགས་སུ་གྲི་ཞིག་གི་དོན་རྐྱེན་དུ་འབོད་པའི་སྐབས་སུ། བོད་ལྗོངས་སློབ་གྲྭ་ཆེན་མོ་ནང་གི་རྒྱ་རིགས་སློབ་ཕྲུག་ཚོས་འགོ་ཁྲིད་དེ། ངོ་རྒོལ་ལས་འགུལ་སྤེལ་ཡོད་ནའང་། དེ་དུས་བོད་ལྗོངས་སློབ་ཆེན་དུ་ཚན་ཁག་བདུན་ཡོད་པ་ལས་བོད་རིགས་སློབ་ཕྲུག་གི་ཚན་ཁག་གཉིས་མ་གཏོགས་མེད་པས། བོད་ཕྲུག་ཚོ་གྲངས་ཉུང་དུ་གྱུར་པའི་ཁར། རྒྱ་བོད་སློབ་ཕྲུག་གི་བར་འགལ་ཟླ་ཆེན་པོ་ཡོད་པ་སོགས་ཀྱིས། ངོ་རྒོལ་ལས་འགུལ་སྐབས་བོད་རིགས་སློབ་ཕྲུག་ཚོས་བོད་ལྗོངས་དར་རྒྱས་ཟེར་བ་ལྟ་བུ་གི་འབོད་ཚིག་ཁོ་ན་མ་གཏོགས། བོད་དོན་དང་འབྲེལ་བ་གི་འབོད་ཚིག་བསྒྲགས་མི་ཆོག་ཅེས་རྒྱ་རིགས་སློབ་ཕྲུག་ཚོ་གིས་བོད་རིགས་སློབ་ཕྲུག་ཚོ་ལ་ཚད་བཀག་བཟོས་ཏེ་གནོན་ཤུགས་སྤྲད་ཡོད་པའི་སྐོར། སྐབས་དེར་བོད་ལྗོངས་སློབ་གྲྭ་ཆེན་མོ་ལ་སློབ་གཉེར་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་བསོད་རྡོར་ལགས་ནས་འགྲེལ་བརྗོད་གནང་འདུག། གཞན་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། 1989ལོར་དམངས་གཙོ་གི་ལས་འགུལ་དེ་རྒྱ་ནག་དམར་ཤོག་ཚོགས་པ་མགོ་རྟིང་བསློགས་པ་དང་། དམངས་གཙོ་གི་གཞུང་འཛིན་གྱི་དམིགས་ཡུལ་དེ་འགྲུབ་མེད་ནའང་། རྒྱ་ནག་ནང་དམངས་གཙོ་གི་ལྟ་གྲུབ་འཕེལ་བ་དང་། དམངས་གཙོ་གི་ལྟ་གྲུབ་ཐོག་ནས་གཞུང་ལ་སྐྱོན་བརྗོད་ཀྱི་ཚད་ཁྲིམས་དང་དམངས་གཙོ་སོགས་ཀྱི་ཐོག་རྒྱ་ནག་མི་མང་གཉིད་སད་པ་ནུས་པ་བསམ་གྱིས་མི་ཁྱབ་པ་ཐོན་པ་རེད་ཅེས་འགྲེལ་བརྗོད་གནང་འདུག། རྒྱ་རིགས་སློབ་ཕྲུག་ཚོས་བོད་རིགས་སློབ་ཕྲུག་གི་ཐོག་ཚད་བཀག་བཟོ་དགོས་པའི་རྒྱུ་མཚན་ནི། སྤྱི་ལོ་1987ལོ་ནས་89ལོ་བར་བོད་ཀྱི་རྒྱལ་ས་ལྷ་ས་ལ་གདན་ས་གསུམ་དང་བཙུན་མ་གི་དགོན་པ་ཚོ། བོད་ལྗོངས་སློབ་ཆེན་གྱི་བོད་ཡིག་དང་བོད་སྨན་ཚན་ཁག་གི་སློབ་ཕྲུག་ཚོས་བོད་རང་བཙན་དང་རྩོད་ལེན་དང་། བོད་ཀྱི་སྐད་ཡིག་གཙོ་འཛིན་དགོས་པ་སོགས་ཀྱི་རྔམ་སྟོན་ངོ་རྒོལ་ཤུགས་ཆེ་བརྩམས་ཡོད་པར་བརྟེན། རྒྱ་བོད་ཕན་ཚུན་འགལ་ཟླ་ཡོད་པའི་སྤྱི་ཚོགས་ཤིག་ཏུ་གྱུར་ཡོད་པ་རེད་ཅེས་འགྲེལ་བརྗོད་གནང་འདུག། ཡང་གནམ་བདེ་སྒོ་མོ་གི་ཐང་ཆེན་གྱི་དམངས་གཙོ་གི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་ནས་ལོ་ངོ་30ལྷག་འཁོར་གྱི་ཡོད་པ་དང་བསྟུན་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་ངེས་པར་དུ་དོན་རྐྱེན་དེ་ལ་དོགས་སེལ་བྱ་དགོས་ཁར། གྲོས་མོལ་གྱི་ལམ་ཐོག་ནས་བོད་རྒྱ་དཀའ་གནད་དེ་སེལ་ཐབས་གནང་དགོས་པ་འབོད་སྐུལ་ཞུས་འདུག། རྒྱ་ནག་གཞུང་གིས་གྲི་ཞིག་གི་དོན་རྐྱེན་སྐོར་གྱི་གནས་ཚུལ་རྒྱ་ནག་ནང་ཁུལ་མི་མང་ནང་ཤེས་མི་བཅུག་པར་བཀག་སྡོམ་བྱེད་ཐབས་ཇི་འདྲ་བྱེད་ཀྱི་ཡོད་ནའང་། གཞོན་སྐྱེས་མང་པོ་ཐབས་ལམ་འདྲ་མིན་གྱི་བརྒྱུད་ནས་གོ་རྟོགས་གང་འཚམ་ཡོད་པ་ཤེས་རྟོགས་བྱུང་ཡོད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་སྤྱི་ཟླ་6པ་གི་ཚེས་2ཉིན་གནས་ཚུལ་བཀོད་པ་ལྟར་ན། རྒྱ་ནག་གི་རྒྱལ་ས་པེ་ཅིན་གནམ་བདེ་སྒོ་མོ་གི་ཐང་ཆེན་དུ་དམངས་གཙོ་གི་དགོས་འདུན་བཏོན་མཁན་སློབ་ཕྲུག་མང་པོ་དམར་གསོད་བཏང་བའི་དུས་དྲན་ད་ལོ་མི་ལོ་34འཁོར་བ་སྔ་སྣུར་དུ། སྤྱི་ཚོགས་བརྒྱུད་ལམ་ཁག་ཏུ་རྒྱ་རིགས་གཞོན་སྐྱེས་མང་པོ་ཁོང་ཚོ་གི་སྤྱི་ལོ་1989ལོའི་གྲི་ཞིག་གི་དོན་རྐྱེན་སྐོར་གྱི་བརྒྱུད་རིམ་ཤེས་རྟོགས་དང་ཁོང་ཚོ་གི་ལྟ་ཚུལ་སོགས་ཀྱི་སྐོར་ལ་རྒྱུས་ལོན་བྱས་འདུག་ཅིང་། གཞོན་སྐྱེས་མང་པོས་བསམ་ཚུལ་འདྲ་མིན་བཀོད་སྤེལ་བྱས་པའི་ནང་། སློབ་ཕྲུག་ཝི་ཟེར་བ་ཞིག་གིས་གྲི་ཞིག་གི་དོན་རྐྱེན་ཐད་ནས་གནས་ཚུལ་ཤེས་རྟོགས་ཡོང་རྒྱུ་ལ་རྒྱ་ནག་གི་དྲ་སྒོ་དེ་འགའ་ཐག་གིས་གནས་ཚུལ་རྒྱུས་ལོན་བྱས་པ་དང་། རྒྱུ་མཚན་ནི་ང་ཚོ་གི་ལོ་རྒྱུས་ཀྱི་དེབ་ནང་འདིའི་སྐོར་གྱི་གནས་ཚུལ་གང་ཡང་མཐོང་རྒྱུ་མེད་པས། དེའི་ཐད་དངོས་ཡོད་ཇི་ཙམ་ཡ་མཚན་སྐྱེས་པ་བརྟེན་ནས་ཡིན་པ་བརྗོད་འདུག། ཡང་2008ནས་སྐྱེས་པའི་སློབ་ཕྲུག་ཞིག་གིས་ལོ་རྒྱུས་ཀྱི་གནས་ཚུལ་གང་ཞིག་རྒྱ་ནག་གཞུང་གིས་བཅོས་བསྒྱུར་ཡོང་སྲིད་པ་ལ་སློབ་མ་གཞན་དག་དང་གྲོས་བསྡུར་བྱེད་སྐབས་ཤིག་ལ། གྲི་ཞིག་གི་དོན་རྐྱེན་སྐོར་ནི་དེའི་ནང་གཅིག་ཡིན་པ་ཤེས་རྟོགས་ཐུབ་ནས། དེ་ནས་བཟུང་རྒྱ་ནག་གི་དྲ་འགོག་ཟེར་བ་དེ་ཡོད་པ་ཤེས་རྟོགས་བྱུང་ཞེས་བརྗོད་འདུག། དེ་མིན་ཡང་ཤང་ཟེར་བ་སློབ་ཕྲུག་ཞིག་གིས་ཏེང་ཞའོ་ཕིང་གི་ལྕགས་ཁྲབ་འཁོར་ལོ་གི་ སློབ་ཕྲུག་ཐོག་དྲག་གནོན་བྱས་པ་ཞེས་པའི་བཤད་ཚུལ་དེ་ནི་ང་ཚོ་ཕ་ཡུལ་ནང་ཁྱབ་བརྡལ་ཤུགས་ཆེ་འགྲོ་བཞིན་ཡོད་པ་དང་། ང་ཆུང་དུས་སྐབས་ནས་གོ་མྱོང་པས་ཧ་ཅང་ཧང་སང་བ་བྱུང་ཞེས་བརྗོད་འདུག་གཞན་ཡང་ཧོའུ་ཟེར་བ་སློབ་ཕྲུག་ཞིག་གིས་ཚོར་བ་ཤིན་ཏུ་རྣོ་པོའི་སྒོ་ནས་མི་མང་ལ་གོམས་འདྲིས་དྲག་གནོན་བྱེད་བཞིན་པའི་སྲིད་གཞུང་དེ་ཡུན་རིང་གནས་ཐུབ་ཐབས་མེད་ལ། བོད་ཀྱི་སློབ་ཕྲུག་ཚོ་གི་དེ་འདྲ་གུ་ཡངས་ཀྱི་ལྟ་གྲུབ་དང་སྤོབས་པ་ནི་ང་ཚོ་2000་ལོ་གི་ནང་སྐྱེས་པའི་གཞོན་སྐྱེས་ཚོ་གི་ཡིད་སྨོན་སྐྱེ་གཞི་ཞིག་ཆགས་ཡོད་ཅེས་སོགས་བྲིས་འདུག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་སེ་ར་བླ་སྤྱི་རུ་དད་ལྡན་སེར་སྐྱ་མི་མང་རྣམས་ལ་དྲག་པོ་གསུང་འདོན་རྗེས་གནང་དང་། དེ་བཞིན་ཁྲི་རིན་པོ་ཆེ་མཆོག་ལ་སེ་ར་བླ་སྤྱི་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་འདུག་གནས་ཚུལ་འདིའི་སྐོར་ས་གནས་ནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨོཾ་སམྦྷ་ཝ་ཤྲཱི་སརྦ་དྷརྨ་སམྦྷ་ཝ་ཤྲཱི་ཧོ། ད་རིང་བོད་ཟླ་4་པ་ས་ག་ཟླ་བའི་ཚེས་15་སྟེ་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། དེ་བཞིན་སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་གསུམ་འཛོམས་ཀྱི་ཉིན་མོ་དང་བསྟུན་ནས། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་སྦེལ་ཀོབ་སེ་ར་བླ་སྤྱི་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཁྲི་རིན་པོ་ཆེ་མཆོག་ནས་སེ་ར་བྱེས་སྨད་གཉིས་ཀྱི་འདུས་མང་གིས་གཙོས་པའི་དད་ལྡན་བོད་མི་སེར་སྐྱ་མི་མང་2000་བརྒལ་བ་ཞིག་ལ། དར་དཔྱངས་ཁྱུང་གསུམ་གྱི་རྗེས་གནང་སྩལ་གནང་མཛད་སོང་ལ། སྐབས་དེར་ཁྲི་རིན་པོ་ཆེ་མཆོག་ནས་དགེ་འདུན་པ་རྣམ་པས་ནང་ཆོས་ལ་ཐོས་བསམ་སློབ་གཉེར་གྱིས་སྡིག་སྤོང་དགེ་སྒྲུབ་ཀྱི་ཆོས་ཉམས་ལེན་དགོས་པ་གསུངས་ཤིང་། གྲྭ་ཚང་བྱེས་སྨད་གཉིས་ཀྱི་དགེ་འདུན་པ་རྣམ་པས་ད་བར་སློབ་གཉེར་གང་ལེགས་གནང་བཞིན་ཀྱང་། ད་དུང་མུ་མཐུད་སློབ་གཉེར་ཐོག་ཤུགས་སྣོན་སྐྱོན་དགོས་པ་དང་། ལྷག་པར་དུ་ཕྱག་དཔེ་དང་རྩ་བ་རྣམས་བློ་འཛིན་དགོས་རྒྱུ་གནད་འགག་ཆེ་བ་དང་། དུས་ཚོད་གཉིས་ཀྱི་སློབ་གཉེར་ཐོག་ཉམས་ཆག་མི་འགྲོ་བ་དགོས་པ་དང་། གང་སློབ་གཉེར་གནང་བའི་དོན་རྣམས་རྒྱུད་ཐོག་ལ་འཇགས་ཐབས་སུ་འབད་བརྩོན་དགོས་པའི་ལམ་སྟོན་གནང་སོང་། གལ་ཆེ་ཤོས་དེ་ཨ་ནི་ཉམས་ལེན་གང་གང་སོ་གང་སློབ་གཉེར་སྐྱོན་པའི་དོན་དེ་ཨ་ནི་རྒྱུད་ཐོག་ལ་འཇགས་ནས། ཨ་ནི་དེ་འདྲ་ང་ཞུ་བ་ནང་བཞིན་བྱས་ནས་འོ་རྒྱུགས་ཇེ་ཚང་ཇེ་ཚང་དུ་ཚོད་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་བྱ་བ་བྱེད་ཐུབ་མཁན་གྱི་ཨ་ནི་སྐྱེས་བུ་དམ་པ་དག་ཡག་པོ་ཅིག་ཡོང་ཡག་གི་དོན་དག་ལ་ཨ་ནི་དགོངས་པ་ཆེ་བཞེས་གནང་ཡག་རང་སེ་ཚང་མ་གི་ཨ་ནི་དེ་འདྲ་ཅིག་ཡིན། དེ་མཚུངས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་མི་མང་ནས་ནང་ཆོས་ལ་སློབ་སྦྱོང་བྱས་ཏེ། ལག་ལེན་གང་ཐུབ་གནང་གལ་ཆེ་བའི་སྐོར་ཁྲི་རིན་པོ་ཆེ་མཆོག་གིས་ལམ་སྟོན་གནང་བ་མ་ཟད། མི་མང་ཚོས་བུ་ཕྲུག་ཚོ་ཆུང་དུས་ནས་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོམས་གཤིས་རྒྱུན་བཞག་དགོས་པའི་ལམ་སྟོན་གནང་སོང་ལ། གསུང་ཆོས་གྲུབ་མཚམས་སུ་སེ་ར་བླ་སྤྱི་ནས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་ལ། ཡང་སེར་བྱེས་དགེ་བསྐོས་དགེ་བཤེས་བསོད་ནམས་དཔལ་འབྱོར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ད་ལན་སེ་ར་བླ་སྤྱི་ནས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་ཡས་དང་། ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་དགོས་པའི་རྒྱུ་མཚན་ངོ་སྤྲོད་གནང་ཡ་ལ། དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་རེད། ཨ་ནི་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ནི་དགུང་ལོ་མཐོ་པོ་ཕེབས་ཡོད་རེད། ད་ཕེབས་ཡིན་ཙང་དེ་འདྲའི་གི་ཐོག་ནས་ཡང་བརྟན་བཞུགས་ཅིག་ཕུལ་བ་ནི་སྐུ་ཚེ་རིང་པོ་འཚོ་ཞིང་། ལྷག་པར་དུ་ཨ་ནི་དེ་རིང་བརྟན་བཞུགས་དེ་དང་འབྲེལ་ནས་གཙོ་བོ་ང་རང་ཚོ་ད་རང་ཅག་ཁ་བ་རི་པ་རྣམས་ཀྱི་ཨ་ནི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་གོང་ས་ལྷ་མི་རྣམས་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་སྐུ་ཚེ་བརྟན་ཡ་དང་། དེ་དང་འབྲེལ་ནས་ཨ་ནི་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་ནི་སྐུ་ཚེ་ཡུན་དུ་བརྟན་པའི་ཆེད་དུ་འདུག་བྱས་ནས་ཟུང་དུ་འབྲེལ་ནས་འདུག་བྱས་ནས་དེ་རིང་བརྟན་བཞུགས་ཕུལ་ཞིང་། དེ་ནས་དེ་ནས་དཔེ་མི་སྲིད་ཀྱི་ཨ་ནི་བརྟན་བཞུགས་ཀྱི་ཐོག་ནས་ཨ་ནི་ཐོག་མཐའ་བར་གསུམ་དུ་ད་མི་མང་གང་མང་མང་འཛོམས་ཡ། དེ་ནས་ཀྱི་ཐོག་ནས་དཔེ་མི་སྲིད་ཀྱི་ཨ་ནི་ཐོག་མཐའ་བར་གསུམ་ལ་ཡག་པོ་ཞེ་པོ་ཅིག་བྱུང་སོང་ཟེར། ད་རིང་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་བར་བཅར་མཁན་སྦེལ་ཀོབ་དང་ཧུན་སུར། དེ་བཞིན་ཀོ་ལི་གྷལ་བཅས་ཀྱི་གནད་ཡོད་མི་སྣ་དང་མི་མང་མི་ཉུང་ཞིག་བཅར་གནང་འདུག་པ་ལྟར། ཀོ་ལི་གྷལ་དོན་ལྡན་གླིང་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་རྡོ་རྗེ་ཅུང་ལགས་ཀྱིས་གསུངས་ན། ད་ལན་ས་ག་ཟླ་བའི་དུས་སྐབས་སུ་ཁྲི་རིན་པོ་ཆེ་མཆོག་གི་དྲུང་ནས་གསུང་ཆོས་ཞུ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པ་དེ་ཆུད་ཟོས་སུ་མ་འགྲོ་བའི་ཆེད་བཅར་བ་ཞིག་ཡིན་པ་གསུངས་གནང་བྱུང་། ཨ་ནི་ད་རིང་འདི་ལ་ཡང་ང་རང་ཚོ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104་པ་མཆོག་གིས་ཨ་ནི་ད་རིང་འདི་ལ་ཡང་རྟ་ལྕག་ཁྱུང་གསུམ་གྱི་དབང་དང་། ཨ་ནི་ཁོང་ལ་ཡང་ཨ་ནི་འདུག་བྱས་ནས་ཡང་བརྟན་བཞུགས་བསྟར་འབུལ། བླ་མ་མཆོད་པའི་ཆོ་གའི་ཐོག་ནས་ཡང་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་རེད་བྱས་ནས་ཡང་དེ་འདྲ་བྱས་ནས་ཡང་ཨ་ནི་མགྲོན་ཤོག་ནང་འཁོད་ཤག་ཨ་ནི་དངོས་གནས་དྲང་གནས་ད་དེ་རིང་སྐལ་བཟང་གོ་སྐབས་འདི་བློས་བཏང་ཡ་མི་འདུག་བསམ་ནས་ཨ་ནི་འདུག་བྱས་ནས་བཅར་བ་ཡིན། ཨ་ནི་ད་རེས་དཔེ་མི་སྲིད་སྐལ་པ་བཟང་པོ་དང་། ཨ་ནི་ཁོང་གི་ཨ་ནི་བཀའ་སློབ་ཧ་ལས་ཡག་པོ། ཨ་ནི་གཙོ་བོ་ཆེ་ཤོས་ད་ཆོས་ཉམས་ལེན་བྱེད་པ་ལས་སོ་སོའི་སེམས་པ་འདུལ་དགོས་ཡ། གཞན་ཕན་གྱི་བྱ་བ་བྱེད་དགོས་ཡ། དེ་འདྲའི་གི་བླང་དོར་བཀའ་སློབ་དཔེ་ཡག་པོ་ཕེབས་སོང་། གཞན་ཡང་ས་ག་ཟླ་བའི་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཁྱད་པར་ཅན་ཞིག་ལ་ངོས་འཛིན་གྱིས་ཟླ་བ་འདིའི་ནང་ཕྱག་མཆོད་འབུལ་སོགས་དགེ་བ་གང་བསྒྲུབས་ཀྱང་དགེ་རྩ་ཕལ་ཆེ་བ་ཞིག་ལ་ངོས་འཛིན་གྱིས་འབུམ་འགྱུར་ཟླ་བ་ཟེར་སྲོལ་ཡོད་པ་བཞིན། སྐབས་དེར་བོད་མི་ཚོས་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་འབད་འབུངས་གནང་བཞིན་པ་ལྟར། གངས་དཀར་རྒྱ་མཚོ་ལགས་ཀྱིས་ད་ལོ་ས་ག་ཟླ་བའི་དུས་སྐབས་སུ་ཁོང་ནས་དཀོར་ཟས་བསགས་གནང་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། ཨ་ནི་ང་ད་དེ་གཞིས་ཆགས་སྦེལ་ཀོབ་ནང་ཡིན། ཨ་ནི་དེ་དེ་རིང་ས་ག་ཟླ་བ་ཡིན་ཙང་ཨ་ནི་ང་དེ་ རྣམ་གྲོལ་གླིང་དགོན་པ་མཆོད་རྟེན་མི་འགྱུར་རྡོ་རྗེ་ལ་ཨ་ནི་དཀོར་མཛོད་བསགས་ག་སླེབས་ཡོད་ད། ཨ་ནི་ས་ག་ཟླ་བ་འདི་ན་དམིགས་བསལ་བསགས་དགོས་པའི་རྒྱུ་མཚན་དེ་ག་དེ་ཡིན་ལབ་ན། ཨ་ནི་ས་ག་ཟླ་བ་ལ་དགེ་བ་ག་ཚོད་བསགས་པ་ཡིན་ནའི་ད་བྱ་བ་ག་ཚོད་བྱས་པ་ཡིན་ནའི་ད་དེ་དགེ་བ་དེ་འབུམ་ལ་འགྱུར་འགྲོ་ཡ་དང་དེ་འདྲ་ཡ་ཅིག་ཕན་ཡོན་ཡོད་རེད། སྡིག་པ་ཡིན་ན་སྡིག་པ་འབུམ་འགྱུར་འགྲོ་ཡ་དེ་འདྲ་ཡ་ཅིག་ཡོད། ཨ་ནི་སྔོན་མ་སློབ་གྲྭ་ནས་ཁོ་ད་ག་རེ་ས་ག་ཟླ་བ་ལ་དུས་ཨ་ནི་བཀའ་འགྱུར་བསྟན་འགྱུར་སྐྱོར་ཡ་རོགས་དང་དེ་འདྲ་བྱེད་དགོས་ད། སློབ་གྲྭ་སྦེལ་ཀོབ་ལ་ཨ་ནི་ད་ད་ལྟ་དེ་ལ་ཨ་ནི་སློབ་གྲྭ་ནས་མར་ཐོན་ཚར་དུས་ཙམ་པ་ལ་ཨ་ནི་དེ་དཀོར་མཛོད་ཅིག་བསགས་ག་སླེབས་ཤག་ཡིན་པ་དེ་མཆོད་རྟེན་མི་འགྱུར་རྡོ་རྗེ་སྦེལ་ཀོབ་ལ། དེ་མིན་བོད་མིའི་སྤྱི་སྒེར་ཚོགས་སྡེ་ཁག་ནས་ས་ག་ཟླ་བའི་དུས་སྐབས་སུ་ཁ་འདོན་དགེ་སྦྱོར་གནང་བ་དང་། ལྷག་པར་དུ་མང་ཚོགས་ཁྲོད་དུ་དམར་ཟས་སྤངས་ཏེ་དཀར་ཟས་ལ་ལོངས་སུ་སྤྱོད་པ་སོགས་རྣམ་དཀར་དགེ་བའི་བྱ་སྒོ་འདྲ་མིན་སྤེལ་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་རིའི་ནིའུ་ཡོག་ཏུ་ས་ག་ཟླ་བ་གི་དུས་ཆེན་དང་འབྲེལ་ནས་བོད་མི་ཚོ་གིས་ཆོས་ཚོགས་ཀྱི་དགེ་སྒྲུབ་ཀྱི་བྱ་བ་སྤེལ་གནང་ཡོད་འདུག་གནས་ཚུལ་དེའི་སྐོར་ས་གནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་ས་གནས་ནས་གཏོང་བ་གསན་རོགས་གནང་། ས་ག་ཟླ་བའི་བོད་ཚེས་15ཉིན་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། སེར་བྱེས་མཁན་རིན་པོ་ཆེ་དབུ་བཞུགས་ཐོག་དགེ་འདུན་པ་དང་དད་ལྡན་མང་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་བརྟན་བཞུགས་བསྟར་འབུལ་ཞུས་ཤིང་། རྒྱལ་བའི་ཞབས་བརྟན་གསོལ་འདེབས་གསུངས་ནས་ཆོས་ཕྱོགས་ཀྱི་དགེ་སྒྲུབ་གནང་ཡོད་པའི་སྐོར་དང་འབྲེལ་ནས། སེར་བྱེས་དགེ་བཤེས་བསྟན་འཛིན་དཔལ་འབྱོར་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ང་ཚོ་ད་ལོ་གུ་རུ་འབུམ་ཚོགས་ལ་དམིགས་བསལ་ཚོགས་མགོན་དུ་སེ་ར་བྱེས་ཀྱི་མཁན་རིན་པོ་ཆེ་ཨ་ནི་ཆིབས་བསྒྱུར་གནང་བསྡད་ཡོད་རེད། ཨ་ནི་མཁན་རིན་པོ་ཆེ་གིས་ཁ་སང་གུ་རུ་འབུམ་ཚོགས་ཉིན་རྟག་པར་ཚོགས་མགོན་དུ་ཞུ་བ་མ་ཚད་ཚེས་པ་14གི་ཉིན་ལ་མང་ཚོགས་ལ་ཚེ་དཔག་མེད་དང་རྟ་མགྲིན་ཚེ་རྟ་ཟུང་འབྲེལ་སྒོ་ནས་ཨ་ནི་ཚེ་དབང་བཀའ་དྲིན་བསྩལ་སོང་། ཨ་ནི་མང་ཚོགས་ཕོན་ཆེན་པོ་མང་པོ་ཞེ་པོ་ཅིག་ཕེབས་བཞག་འདུག་དེ་དང་འབྲེལ་བའི་སྒོ་ནས་ཨ་ནི་ང་ཚོ་ཆོས་ཚོགས་ཀྱི་དབུ་བླ་སྐྱབས་རྗེ་དཔའ་རིས་རིན་པོ་ཆེ་བྱེས་འགྲོ་བསྡད་པ་འདི་གི་སྐུ་ཚབ་ལ་ཨ་ནི་ཆོས་འཁོར་རིན་པོ་ཆེ་ཕེབས་སོང་། ཁོང་ཡང་ད་ཉི་མ་རྟག་པར་རེ་ཞིག་དེ་ལ་གུ་རུ་འབུམ་ཚོགས་དང་དེ་ལ་དབུ་བཞུགས་བྱས་བྱས་ཨ་ནི་བཞུགས་བསྡད་རེད། དེ་གི་རིང་ལ་ཨ་ནི་ང་ཚོ་གི་ཉི་མ་གསུམ་ལ་ཚེས་པ་11 12 13གི་རིང་ལ་ཆུ་ཚོད་གཅིག་གཅིག་ནང་ཆོས་ངོ་སྤྲོད་ཆུ་ཚོད་ཕྱེད་ཀ་བྱས། ཨ་ནི་དྲི་བ་དྲིས་ལན་ཆུ་ཚོད་ཕྱེད་ཀ་བྱས་ནས་ཨ་ནི་མང་ཚོགས་ལ་ས་ག་ཟླ་བ་དང་འབྲེལ་བའི་ཨ་ནི་སྡིག་པའི་གི་ཉེས་དམིགས་དང་དགེ་བའི་ཕན་ཡོན་དང་འབྲེལ་བའི་སྒོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་རྟག་པར་གྱི་བཀའ་སློབ་གནང་བ་ནང་བཞིན་ཅིག་མང་ཚོགས་ལ་མར་ནང་ཆོས་ངོ་སྤྲོད་གནང་ཡ་དང་ད་དེ་འདྲས་གང་ཐུབ་ཐུབ་བྱས་ཡོད་རེད། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གིས་གོ་སྒྲིག་བྱས་ཏེ། ས་ག་ཟླ་བའི་དུས་ཆེན་དང་སྟབས་བསྟུན་ནས། ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། མ་ཎི་གསོག་སྒྲུབ་དང་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་ཤིང་། ནང་ཆོས་ངོ་སྤྲོད་སོགས་གནང་ཡོད་པ་ལྟར། ད་ཐེངས་ཆེད་དུ་སེར་བྱེས་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་མཆོག་ཨ་རི་ལ་དམིགས་བསལ་གྱིས་གདན་ཞུས་གནང་བ་ལྟར་ཕེབས་ནས། དད་ལྡན་མང་ཚོགས་ལ་ཡི་དམ་རྟ་མགྲིན་གྱི་ཚེ་དབང་དང་ཆོས་འབྲེལ་སྩལ་གནང་མཛད་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། གཟའ་ཉི་མ་གི་གུང་སེང་ཉིན་ས་ག་ཟླ་བ་གི་ཚེས་15འཁེལ་ཡོད་ལྟར། མི་ཚང་མ་གུང་སེང་ཡོད་པར་བརྟེན། སུད་སི་ཁུལ་གྱི་བོད་རིགས་གཙོས་ཕྱི་རྒྱལ་མི་རིགས་མང་པོ་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་ནང་ལྷན་འཛོམས་ཀྱིས་གཏང་རག་གསོལ་ཚོགས་ཕུད་ཀྱི་ལམ་ནས་ས་ག་ཟླ་བ་སྲུང་བརྩི་གནང་འདུག་གནས་ཚུལ་འདིའི་སྐོར་ས་གནས་ནས་གསར་འགོད་པ་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ཕྱི་ཟླ་དྲུག་པའི་ཚེས་4 བོད་ཟླ་བཞི་པའི་ཚེས་15ཉིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་རི་ཀོན་ཆོས་འཁོར་དགོན་གྱི་ནང་མི་མང་300ལྷག་ཙམ་ལྷན་འཛོམས་ཀྱིས་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་སངས་རྒྱས་ཀྱི་མཛད་པ་དྲན་པའི་སྒོ་ནས་སྔོན་ལ་གཏང་རག་གསོལ་ཚོགས་ཤིག་ཀྱང་ཕུལ་གནང་མཛད་སོང་། བསྟན་པའི་བདག་པོ་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་པ་སྐུ་མྱ་ངན་ལས་འདས་པ་སོགས་དུས་ཆེན་གསུམ་འཛོམས་ཀྱི་ཉིན་འདིར་གལ་འགངས་ཆེ་ཤོས་དེ་ནང་པ་སངས་རྒྱས་པའི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་ལམ་ལ་གཞི་བཅོལ། རང་ལས་གཞན་གཅེས་འཛིན་གྱི་བསམ་པའི་དཔལ་ཡོན་གོང་འཕེལ་བཏང་སྟེ་བདག་ཉིད་བདག་གི་མགོན་ཅེས་རང་སེམས་རང་གིས་གཅུན་ཏེ་དོན་དུ་སེམས་པ་བཟང་པོ་དགོས་ཅེས་མཁན་རིན་པོ་ཆེ་མཆོག་ནས་གསུངས་དོན་དུ། གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་གྱི་ཨ་ནི་གཙོ་ཆེ་ཤོས་ང་རང་ཚོ་ད་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་རབ་འདི་ད་གཞན་ཕན་གྱི་ག་རེ་ཟེར་དགོས་རེད། བྱང་ཆུབ་སེམས། ད་ནང་བཞིན་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཟུང་དུ་འབྲེལ་ནས་ཨ་ནི་ང་རང་ཚོ་ཕྱག་འཚལ་སྐོར་སྦྱང་བསགས་སྦྱང་རོགས་ག་རེ་གནང་པ་ཡིན་ནའི་ཨ་ནི་ཀུན་སློང་བཟང་པོ་ཅིག་གི་ཐོག་ནས་འདི་གནང་ཐུབ་པ་ཡིན་ན་ཏན་ཏན་ཨ་ནི་དུས་ཚོད་ཁྱད་པར་ཅན་ང་རང་ཚོ་སྲུང་བརྩི་ཞུ་བའི་གོ་ཆོད་པ་ཅིག་དང་ཡག་པོ་བྱུང་གི་རེད་བསམ་གྱི་འདུག་ས་ག་ཟླ་བའི་སྦྱིན་བདག་གནང་མཁན་སུད་སི་བོད་རིགས་མི་མང་ཚོགས་གཙོ་དང་། མཉམ་ཞུགས་གནང་མཁན་དབུས་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། གཞོན་སྐྱེས་ཚོས་ཀྱིས་ཨ་ནི་ས་ག་ཟླ་བའི་སྐོར་ལ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཅིག་འདུག་དེའི་ཐོག་ནས་ཨ་ནི་མཁན་རིན་པོ་ཆེ་ལ་ལོ་རྒྱུས་རོབ་ཅིག་ཨ་ནི་མར་གསུང་གནང་རོགས་གནང་འབོད་སྐུལ་ཞུས་ཡིན། དེ་ནང་བཞིན་གནང་སོང་། ད་ང་ཚོའི་སུད་སི་ལིག་ཏེན་ཤི་ཊན་བོད་མི་མང་གི་ཨ་ནི་དངུལ་ག་རེ་ཡོད་པ་དེ་དངུལ་ཁང་ནང་དངུལ་ཡོད་པ་དེ་བོད་རིགས་མི་མང་གི་ཕྱག་དངུལ་རེད། དེ་ཚུད་དེ་དེ་ཨ་ནི་མི་མང་གི་བསོད་ནམས་བསགས་ཡ་དང་མི་མང་གི་ད་ཅིག་དགེ་བ་ གི་ཨ་ནི་ལས་འགན་ཅིག་སྒྲུབ་ཡ་ཆེད་དུ་ཡང་དཔལ་འབྱོར་གྱི་འགྲོ་སོང་དེ་བོད་མི་མང་གིས་སྦྱིན་བདག་གནང་པས་མ་ཚད། ཞལ་ལག་བཟོས་གནང་ཡ་ཡིན་ནའི་རེད། ཚོགས་གྲ་སྒྲིག་གནང་ཡ་དེ་ཚོ་རི་ཀོན་གྱི་དགེ་འདུན་པ་མཉམ་དུ་ང་རང་ཚོ་གི་འཐུས་མི་དང་འཐུས་ཚབ་ཁོ་རང་ཚོ་གིས་ཕྱག་ལས་གནང་ཡོད་རེད། སུད་སི་ལ་ཡ་ཨ་ནི་ད་མ་ཧཱ་གུ་རུ་འབུམ་ཚོགས་ཟེར་ན་ནི་ཆོས་ཕྱོགས་ཀྱི་བྱ་བ་ཆེན་པོ་ཅིག་ཉི་མ་གསུམ་ཉིན་འཁྱོངས་རང་དེ་འདྲ་ཅིག་བྱས། ད་ནང་བཞིན་དེ་རིང་འདྲ་བོ་ཞིག་ན་བོད་ཟླ་4་པའི་ཚེས་པ་15་ཟེར་ན་ནི་ད་ང་ཚོ་གི་ཚོགས་བསགས་སྒྲིབ་སྦྱང་བྱ་ཡ་གི་དུས་ཚོད་ཁྱད་པར་ཅན་དེ་འདྲ་ཅིག་ཆགས་བསྡད་རེད། དེའི་ཐོག་ལ་ང་རང་བཅར་ཡ་གི་འདུག་སེ་ཡ་གོ་སྐབས་བྱུང་བ་དེ་དངོས་གནས་མ་བསྒྲིགས་ལྷུན་གྲུབ་ཅིག་དང་ད་ནང་བཞིན་གྱི་སྐལ་པ་བཟང་པོ་ཅིག་བསོད་ནམས་ཆེན་པོ་ཅིག་དེ་འདྲའི་ཅིག་ཚོར་བ་ཤུགས་ཆེན་པོ་བྱུང་སོང་ཞུ་ཡ་ཡིན། དེ་བྱེད་དུས་རང་བཞིན་གྱིས་དེ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ལ་མར་ཅིག་མར་གཟིགས་དུས་སྒང་ལ་ཡང་འདི་གི་སོ་སོའི་སེམས་པ་ནང་སྤྲོ་བ་སྐྱེ་ཡ་ཅིག་ཡོད་རེད། སྤྲོ་བ་སྐྱེས་སོང་ན་རང་བཞིན་གྱིས་མི་འདི་ལ་ཡང་དབྱིངས་དང་དེར་དོ་སྣང་ཞིག་སླེབས་བྱས་འདི་སྒང་ལ་འགྲོ་ཐུབ་ཀྱི་རེད་བ། འདི་སྒང་ལ་འདི་ངས་གལ་ཆེན་པོ་མཐོང་གི་འདུག་ངས་གཙོ་ཆེ་ཤོས་འགྲོ་བཞིན་ཡོད་རེད་བ། འདི་ལོ་ས་ག་ཟླ་བའི་དུས་ཆེན་གསུམ་འཛོམས་དང་རེས་གཟའ་ཉི་མ་ཏག་ཏག་ཁ་ཐུག་འཁེལ་བ་ཡིན་ཙང་། ཕྱི་ནང་མི་རིགས་མང་པོ་རི་ཀོན་ཆོས་འཁོར་དགོན་ལ་ཆེད་ཕེབས་ཀྱིས་ཁ་འདོན་དགེ་སྦྱོར་དང་ཆབས་ཅིག་སེམས་ཅན་སྲོག་བླུ་བཏང་བ་དང་འབྲེལ། དགའ་ཉེ་སྤུན་མཆེད་རྣམས་མཉམ་དུ་དཀར་ཟས་ལ་བརྟེན་ཏེ་གླིང་གཏོང་སྤྲོ་སྐྱིད་ཀྱང་གནང་བཞིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིལ་པེག་རི་ལྡེབས་སུ་ཆགས་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད། ཁ་ན་ཌ་ནང་ས་ག་ཟླ་བ་གི་དུས་ཡུན་དང་བསྟུན་གངས་ལྗོངས་ཆོས་ལྡན་གླིང་དུ་བཀའ་འགྱུར་ལྗགས་ཀློག་གནང་བཞིན་ཡོད་འདུག། གནས་ཚུལ་འདིའི་སྐོར་ས་གནས་ནས་གསར་འགོད་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཆོས་ཕྱོགས་ཀྱི་བྱེད་སྒོ་དེ་བཞིན་གོ་སྒྲིག་གནང་དགོས་དོན་ནི་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་དང་ནང་པའི་སྐྱེས་ཆེན་བླ་སྤྲུལ་རྣམ་པ་རྣམས་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། འཛམ་གླིང་ནང་དམག་འཁྲུག་དང་མུ་གེ་མི་ཡོང་བ། བོད་ཀྱི་བསྟན་སྲིད་དོན་དུ་རང་ལུས་མེར་སྲེག་གིས་འདས་གྲོངས་སུ་སོང་བའི་བོད་མི་དང་གཞིས་ལུས་བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་སླད་བོད་དོན་བདེན་མཐའ་གསལ་བ་བཅས་ལ་དམིགས་ནས་འཚོགས་བཞིན་ཡོད་པ། ཆོས་རིག་འགན་འཛིན་དགེ་བཤེས་བྱམས་པ་ལགས་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བའི་སྐབས་སུ་འགྲེལ་བརྗོད་གནང་བྱུང་། ད་ནད་ཡམས་དང་དམག་འཁྲུག་དང་མུ་གེ་ལ་སོགས་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྷག་ཡོད་ད་སངས་རྒྱས་ཀྱི་གསུང་ཅིག་མེད་པ་བྱས། དེ་མིན་བོད་མི་ཚོས་ཕར་འགྱུར་ཟླ་བ་བཅས་ངོས་འཛིན་ཐོག་རྣམ་དཀར་གྱི་དགེ་ལས་དང་དཀར་ཟས་བཅས་ལ་འབད་པ་གང་ཐུབ་གནང་དགོས་སྐོར་དང་། དུས་དེ་བཞིན་བདག་ཅག་གི་སྟོན་པའི་མཛད་ཆེན་ཁག་12་ནས་གསུམ་མཉམ་འདུས་ཀྱི་ཟླ་བཟང་ཞིག་ཡིན་པ་དེ། དེ་ཡང་སྐུ་བལྟམས་པའི་མཛད་པ་དང་སངས་རྒྱས་པའི་མཛད་པ། དེ་བཞིན་སྐུ་མྱ་ངན་ལས་འདས་པ་བཅས་དུས་ཁྱད་པར་ཅན་ཞིག་ལ་ངོས་འཛིན་གནང་བའི་ཆོས་ཕྱོགས་ཀྱི་བྱེད་སྒོར་དགེ་སྡིག་གང་རུང་བསགས་པ་འབུམ་འགྱུར་ཡིན་པ་མུ་མཐུད་གསུངས་བྱུང་། དུས་ཚིགས་ཁྱད་པར་ཅན་ས་ག་ཟླ་བ་དེ་དང་སྟབས་བསྟུན་ནས་ཁྲི་འགྱུར་འབུམ་འགྱུར་ཟླ་བ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཡག་གི་ཆེད་དུ་ལ་དུས་སུ་དམིགས་ཡུལ་བྱེད་ཀྱི་ཡོད་རེད། ཆོས་ཕྱོགས་ཀྱི་བྱེད་སྒོ་དེ་དང་སྟབས་བསྟུན་ཕྱག་དཔེ་ལྗགས་ཀློག་གནང་མཁན་གཞོན་སྐྱེས་གསུམ་ལ་ས་ག་ཟླ་བའི་དུས་ཚོད་དང་བསྟུན་ནས་ཕྱག་དཔེ་ཀློག་གནང་བར་ཕེབས་པའི་མྱོང་ཚོར་འདི་ལྟར་ངོ་སྤྲོད་གནང་བའི་ཐོག་མར་བསྟན་འཛིན་འབྱོར་ལྡན་ལགས་ནས། དཔེ་ཆ་ཀློག་ན་ང་སྡིག་པ་དག་གི་ར། ཨ་ནི་ང་འདི་ཡག་པོ་མཐོང་ས། ནང་ལ་བསྡད་ནས་རྩེད་མོ་རྩེ་ན་ཨེ་འདྲ་ཡག་པོ་འདྲ་བོ་མཐོང་གི་མི་འདུག་དེ་རིང་ང་པཱ་ལགས་དང་སྤུན་ཀྱག་ཆུང་ང་མཉམ་དུ་ལེན་པ། ཡང་བསྟན་འཛིན་ཕན་ཐོགས་ལགས་ནས་ཁོང་རྒྱལ་བའི་བཀའ་འགྱུར་ལྗགས་ཀློག་གནང་བར་ཕེབས་དགོས་དོན། དེ་རེད། བློ་ཐོག་སོ་ཡི་དམིགས་བསལ་མགོ་ད་ཚོས་མི་འདུག་ད་ཡིན་ནའི་ད་བློ་ཡིན་བསམ་ནས་ཡང་སོ་སོ་ཡང་ཅིག་ཡོད་ར། འོན་ཏེ་ཡང་ཏིས་པོ་ཅིག་སེམས་པ་ཏིས་འདི་ཆ་ཡ་ཤ་སེ་ཊིས་ཕའི་ཆ་ཡ་འགྲོ་ཤ་འོན་ཏེ་འགྲོ་ཤ་སྐྱིའུ་འགྲོ་ཤ་འོན་ཏེ། བསྟན་འཛིན་ལྷ་སྐྱིད་ལགས་ནས། བག་ཆགས་བཞག་ཡ་ར་འོང་། ཨེཊ་ལིསཊ་ད་ངའི་མི་ཚེ་ནང་ལ་བཀའ་འགྱུར་བསྟན་འགྱུར་ཅིག་ཤོག་གྲངས་གཅིག་གི་ནས་ཤོག་ལྷེ་གཅིག་གི་ཀློག་ཡིན་ལ་ཅིག་སོ་སོ་འདི་ར་འོན་ཏེ་འགྲོ་ཤིང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། བོད་ཟླ་4་པ་གི་ས་ག་ཟླ་བ་ཚེས་15་ཉིན་ཏེ་དུས་ཆེན་གསུམ་འཛོམས་ཉིན་འདི་ག་ཨ་རིའི་རྒྱལ་ས་ཁུལ་གྱི་བོད་མི་དང་ཕྱི་རྒྱལ་དད་ལྡན་པ་ཆོས་ཞུ་བ་རྣམས་ནས་སྲུང་བརྩི་ཞུས་ཡོད་པ་རེད། བོད་ཟླ་4་པ་གི་ས་ག་ཟླ་བ་ཚེས་15་ཉིན་ཏེ་དུས་ཆེན་གསུམ་འཛོམས་ཉིན་འདི་ག་ཨ་རིའི་རྒྱལ་ས་ཁུལ་གྱི་བོད་མི་དང་ཕྱི་རྒྱལ་དད་ལྡན་ཆོས་ཞུ་བ་རྣམས་འབྲི་གུང་ཆོས་ཀྱི་ཉི་མ་གི་ཆོས་ཚོགས་དང་རབ་འབྱམས་དགོན་པ་ནང་འདུ་འཛོམས་གནང་སྟེ་སྨོན་ལམ་ཚོགས་པ་དང་མཆོད་འབུལ་གནང་བ་སོགས་ཀྱི་སྒོ་ནས་སྲུང་བརྩི་ཞུས་སོང་། འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་ཀྱིས་དུས་ཆེན་ཁྱད་པར་ཅན་དེའི་གི་སྐོར་གཟའ་མཇུག་བོད་ཡིག་སློབ་གྲྭ་གི་སློབ་ཕྲུག་རྒན་པ་རྣམས་ལ་འགྲེལ་བཤད་གནང་བ་དང་། དེ་བཞིན་རབ་འབྱམས་དགོན་པ་ནང་ཤིང་བཟའ་རིན་པོ་ཆེ་མཆོག་ནས་གཟའ་མཇུག་བོད་ཡིག་སློབ་གྲྭ་གི་སྔོན་འགྲོ་གི་སློབ་ཕྲུག་ཚོ་ལ་དུས་རྒྱུན་སྒོམ་ཁྲིད་གནང་བཞིན་ཡོད་པ་དེ་སྨོན་ལམ་ཚོགས་སྐབས་བསྐྱར་སྦྱོང་སློབ་ཁྲིད་གནང་ཡོད་པ་རེད། འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ལ་གསོལ་ཚིགས་དང་སྨོན་ལམ་གསུང་འདོན་དེ་ནི་འདི་ག་ཨ་རིའི་རྒྱལ་ས་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། གསོལ་ཚིགས་དེ་བཞིན་རྒྱལ་ས་མངའ་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཞལ་འདེབས་ཕུལ་བ་ཞིག་ཡིན་འདུག་དེ་བཞིན་རབ་འབྱམས་དགོན་པ་ནང་སློབ་ཕྲུག་ཕ་མ་ཚོ་སོགས་ནས་དང་བླངས་སྒོས་གསོལ་ཚིགས་གྲ་སྒྲིག་གནང་སོང་། བྷ་རི་ཟིལ་ནང་ཉིན་གྲངས་40་གི་རིང་བོད་ཀྱི་གསོ་བ་རིག་པ་དང་སྐར་རྩིས་རིག་པ་ངོ་སྤྲོད་གནང་ཡོད་འདུག་ཉིན་གྲངས་40་གི་རིང་གི་ བྷྲ་ཟིལ་ནང་གི་སྐོར་སྐྱོད་གནང་བའི་རིང་ལ་བོད་ཀྱི་གསོ་བ་རིག་པ་དང་སྐར་རྩིས་རིག་པ་ལ་དོ་སྣང་ཅན་ཚོ་གིས་རྡ་ས་འགྲོ་ཕན་སྨན་རྩིས་ཁང་ནས་ཕེབས་པའི་སྨན་པ་དང་སྐར་རྩིས་པ་ལ་བསྟེན་གཏུགས་ཞུས་པ་དང་། ད་རེས་ཀྱི་སྐོར་སྐྱོད་དེ་ནི་རྡ་ས་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་དང་བྷྲ་ཟིལ་བོད་ཁང་གཉིས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དེའི་གི་དམིགས་ཡུལ་ནི་བོད་ཀྱི་གསོ་བ་རིག་པ་དར་སྤེལ་དྲིལ་བསྒྲགས་གནང་ཆེད་ཡིན་པ། ལྷོ་ཨ་མི་རི་ཀ་ནང་གི་བོད་ཀྱི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། སྨན་རྩིས་ཁང་གི་སྐོར་སྐྱོད་པ་ཨེམ་ཆི་ལྷུན་གྲུབ་རྡོ་རྗེ་ལགས་དང་། ཨ་ནི་སྐར་རྩིས་པ་ངག་དབང་རྡོ་རྗེ་གཉིས་སྤྱི་ཟླ་4པའི་ཚེས་21ནས་སྤྱི་ཟླ་5པའི་ཚེས་29བར་ཨ་ནི་བྷྲ་ཟིལ་གྱི་གྲོང་ཁྱེར་ཁག་ལྔ་ནང་ལ་སྐོར་སྐྱོད་འདུག་སེ་ཕེབས་ཡོད་རེད། སྤྱིར་བཏང་སྔོན་མ་ཡིན་ན་ཨ་ནི་ཨར་ཇེན་ཊི་ན། ཅི་ལི། པེ་རུ། ཀོ་ལོམ་བི་ཡ། བྷྲ་ཟིལ་འདུག་སེ་རྒྱལ་ཁབ་མང་པོ་སྐོར་ར་རྒྱག་གི་ཡོད་དེ། ཨ་ནི་དཔལ་འབྱོར་དང་དེ་མིན་གྱི་གནད་འགག་གིས་ཨ་ནི་ད་ལོ་བྷྲ་ཟིལ་རང་བྱས། བྷྲ་ཟིལ་ནང་ལ་ཨ་ནི་གྲོང་ཁྱེར་མང་པོ་འདུག་སེ་སྐོར་ར་རྒྱག་ཡག་གི་འཆར་གཞི་རེད། ཨ་ནི་དེ་ག་ནང་བཞིན་གྱི་རྗེས་མ་ལོ་རྗེས་མའི་གི་ད་ལྟ་སྤྱི་ཟླ་10པ་ནང་ལ་སླར་ཡང་འདུག་སེ་སྐོར་སྐྱོད་ཕེབས་ཡག་གི་འཆར་གཞི་ཡོད། ཡང་ཁོང་གིས་ད་རེས་བྷྲ་ཟིལ་ནང་ཉིན་གྲངས་བཞི་གི་རིང་གི་སྐོར་སྐྱོད་དེ་གི་དགོས་པ་གཙོ་བོ་ནི་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་སྐར་རྩིས་རིག་པ་གཉིས་བྷྲ་ཟིལ་དམངས་ཚོགས་ཀྱི་ཁྲོད་ངོ་སྤྲོད་གནང་བ་མ་ཟད། དམངས་ཚོགས་ལ་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་སྐར་རྩིས་རིག་པ་གི་སྙིང་དོན་དང་ལག་ལེན་རྣམས་ངོ་སྤྲོད་གནང་བ། དོ་སྣང་ཅན་ཚོ་ལ་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་སྐར་རྩིས་རིག་པ་གི་སྐོར་ལ་ཟབ་ཁྲིད་དང་གཏམ་བཤད་གནང་བ། དེ་བཞིན་བོད་དང་བྷྲ་ཟིལ་གྱི་ཕན་ཚུན་གྱི་རིག་གཞུང་བརྗེ་ལེན་དང་ངོ་སྤྲོད་གནང་རེས་ཀྱི་སྐོར་སྐྱོད་ཞིག་ཡིན་འདུག་ཅེས་བརྗོད་ཡོད། ཨ་རིའི་དམག་ཁོངས་ནས་བཏོན་པའི་བརྙན་ཐུང་ཞིག་གི་ནང་ཨ་རིའི་དམག་གྲུ་ཞིག་གིས་ཐའེ་ཝན་མཚོ་འགག་ནང་རྒྱ་ནག་གི་དམག་གྲུ་དང་ཐག་ཉེ་པོའི་སྒོ་ནས་སྐད་ཆ་བཤད་རེས་བྱེད་བཞིན་པ་མཐོང་རྒྱུ་ཡོད་པ་རེད། དོན་རྐྱེན་འདི་ནི་ཨ་རི་དང་རྒྱ་ནག་རྒྱལ་ཁབ་གཉིས་བར་འགལ་ཟླ་བསྟུད་མར་ཡོད་བཞིན་པ་གི་ནང་ནས་ཆེས་གསར་ཤོས་བྱུང་བ་དེ་ཆགས་ཡོད་པ་རེད། སྤྱི་ཟླ་6པ་གི་ཚེས་5ཉིན་ཨ་རིའི་གསར་ཁང་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་དང་ཐའེ་ཝན་གཉིས་ཀྱི་ས་མཚམས་ཐའེ་ཝན་མཚོ་འགག་ཏུ། ཨ་རིའི་ཁྲུང་ཧོང་ཟེར་བ་གི་དམག་གྲུ་ཞིག་དང་ཁ་ན་ཌ་གི་དམག་གྲུ་HMCS Montreal ཞེས་པ་གཉིས་རེས་གཟའ་སྤེན་པ་ཉིན་ཆར་ཅན་གྱི་མཛད་སྒོ་སྤེལ་བཞིན་པའི་ཁར། རྒྱ་ནག་གི་དམག་གྲུ་ཞིག་གོང་ཞུས་ཨ་རི་གི་དམག་གྲུ་དང་ཐག་ཉེ་གོམ་ཚད་ཡར་ཌི་150ལས་མེད་པ་རྩ་དུ་བཅར་བའི་གནས་ཚུལ་བྱུང་འདུག་ཨ་རིའི་རྒྱ་གར་གྱི་ཞི་བདེ་རྒྱ་མཚོ་དམག་དོན་ཁང་གིས་རེས་གཟའ་ཉི་མ་གི་དགོང་མོ་གསལ་བསྒྲགས་ཤིག་སྤེལ་བའི་ནང་། དེ་ནི་རྒྱ་ནག་གི་མཚོ་གྲུ་དེས་བདེ་འཇགས་མེད་པའི་ཐབས་ཇུས་ཐོག་ནས་དམག་སྦྱོང་བྱེད་བཞིན་ཡོད་པ་མཚོན་པ་རེད་ཅེས་སྐྱོན་བརྗོད་བྱས་འདུག་ཡང་གསལ་བསྒྲགས་ནང་ཨ་རི་དང་ཁ་ན་ཌ་གཉིས་ཀྱིས་ཐའེ་ཝན་མཚོ་འགག་ཏུ་མཛད་སྒོ་སྤེལ་བ་དེ་ནི་ཨ་རི་དང་ཁ་ན་ཌ་རྒྱལ་ཁབ་གཉིས་ཀྱིས་ཟུང་འབྲེལ་སྒོ་ནས་རྒྱ་གར་དང་ཞི་བདེ་གི་རྒྱ་མཚོ་རང་དབང་དང་སྒོ་མོ་ཕྱེ་རྒྱུ་ལ་ཆོད་སེམས་བརྟན་པོ་ཡོད་པའི་རྣམ་པ་བསྟན་ཆེད་དང་། དེ་བཞིན་ཨ་རིའི་དམག་མི་རྒྱལ་སྤྱི་གི་ཁྲིམས་ཀྱི་ཆོག་མཆན་ལྟར་ལག་བསྟར་བྱེད་བཞིན་ཡོད་པ་གསུངས་འདུག་ཡིན་ནའང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝུན་པིན་གྱིས་རེས་གཟའ་ཟླ་བ་ཉིན་རྒྱ་ནག་གི་བྱ་སྤྱོད་དེ་ནི་ཁྲིམས་མཐུན་ཡིན་ཞེས་དགག་ལན་བརྒྱབ་འདུག་ད་རེས་ཀྱི་དོན་རྐྱེན་དེས་ཨ་རི་དང་རྒྱ་ནག་གཉིས་བར་གྱི་ཛ་དྲག་གི་གནས་སྟངས་ཡོད་མུས་ཡོད་བཞིན་པ་ལ་ཇེ་སྡུག་ཏུ་འགྲོ་རྒྱུ་ལ་ཁ་སྣོན་ཆགས་ཡོད་པ་རེད་ཅེས་གནད་དོན་དབྱེ་ཞིབ་པ་མང་པོས་བརྗོད་ཀྱི་ཡོད་པ་རེད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།